སྐུ་ཁམས་བཟང་། ད་ཕྱི་ལོ་2023ཕྱི་ཟླ་10པའི་གི་ཚེས་6འདུག་སེ་སླེབས་འདུག་དེ་འདྲ་སོང་ཙང་ད་རེས་གུས་པ་འདིའི་ཐོག་ཅང་ལྟ་རྒན་མ་ཤེས་སྐོར་ནས་བྱ་རོག་གི་མིག་གོ་ཡི་གི་ལེ་ཚན་ད་25པ་ཅིག་ཞུ་འདོད་བྱུང་། ད་25པ་འདིའི་ནང་ལོགས་ནས་ལྟ་རྒན་དེ་གང་ཡིན་མིན་དང་བྱ་རོག་དེ་གང་ཡིན་མིན་དེ་གང་ཡིན་མིན་དང་བཀོད་སྟངས་དེ་ཇི་ལྟར་ཡིན་མིན་ཟེར་ད་དེ་སྡེ་ཚན་ཤེས་དགོས་ན། ད་ལྟ་རྒན་དེ་ག་རེ་ཡིན་ཟེར་བ་ཡིན་ན་དོན་དམ་པའི་གི་བོད་རང་བཙན་འཐབ་རྩོད་པ་དེ་གས་ཡིན་ད། བྱ་རོག་དེ་ག་རེ་ཡིན་ཟེར་བ་ཡིན་ན་བྱ་རོག་དེ། ད་སྤྱིར་བཏང་ནས་ངས་གང་ཟག་སྒེར་གྱི་མིང་ཞེ་དྲག་བཏགས་མ་དགོས་པ་བྱས་རེད་བ། ཚོགས་པ་གི་བསམ་བཏང་བ་ཡིན་ན་བྱ་རོག་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། སྔ་མ་ནས་བཤད་པ་ཡིན་ན་བོད་མི་གཅིག་སྒྲིལ་ཚོགས་པ་ཟེར་གྱི་ཚོགས་པ་དེ་དང་། བར་སྐབས་ནས་བཤད་པ་ཡིན་ན་དེ་ནས་འོ་ད་རྩ་དོན་ནས་ཟེར་ན་དང་། དེ་ནས་དེ་ལས་མར་ཡོང་བ་ཡིན་ན་ཨ་ནི་ཅིག་དབུ་མའི་ནང་གི་ལས་འགུལ་ཚོགས་པ་ཟེར་ན། དེ་ནས་དེ་ལས་མར་བྱུང་བ་ཡིན་ན་ཨ་ནི་གཞི་རིམ་མི་མང་གི་ལས་འགུལ་པ་ལས་འགུལ་ཁང་ཟེར་ན་མི་འདུག་འོ་ད་དེ་སྐད་མདོར་ན་དེ་སྐད་ཚང་མ་དེ་ཨ་ནི་དར་ནག་གི་གཡོ་འཕྲུལ་གྱི་འོག་གི་བཙུགས་བཞག་འཇོག་གི་ད་ག་རེ་ལབ་དགོས་ཀྱི་ཚོགས་པ་ཨ་ནི་མིང་སྙན་པོ་བཏགས་བཞག་འཇོག་གི་དེ་འདྲའི་གི་གནད་དོན་ཅིག་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་སྤྱིར་བཏང་ནས་ང་ཚོ་དོན་དམ་པའི་གི་རང་བཙན་འཐབ་རྩོད་པ་དང་དོན་དམ་པའི་གི་དབུ་མའི་ནང་འཐབ་རྩོད་པ་དེ་གས་དེ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ན་འགལ་འདུ་ཟེར་བ་དེ་ཏིལ་འབྲུ་ཙམ་ཡོད་མ་རེད། ག་རེ་ཟེར་ན་དམངས་གཙོ་ནང་ལུགས་ཅིག་གི་ཐོག་ནས་ཨ་ནི་རང་རང་གི་འདོད་མོས་དང་སོ་སོའི་གི་ཤེས་པའི་གི་འཐབ་རྩོད་ཅིག་གི་ནང་ཤོག་ལ་ཞུགས་སྟངས་ཀྱི་ཁྱད་པར་ཙམ་ཅིག་རེད་མ་གཏོགས། ད་ཁོ་གཉིས་ཡིན་ན་ཡ་ཅིག་ཕན་ཚུན་གཅིག་གཅིག་འཁོན་འགྲས་དང་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའང་ག་རེ་ཡོད་རེད་ཟེར་བ་ཡིན་ན་ད་དབུ་མའི་ནང་རྫུན་མ་དེ་སྤེལ་མཁན་དང་། ད་དེ་གས་དེ་གས་ཨ་ནི་ག་རེ་བྱས་ཟེར་ན་དོན་དམ་པའི་གི་བོད་རང་བཙན་འཐབ་རྩོད་པ་དང་དེ་གཉིས་བར་དུ་འགལ་འདུ་བཟོ་གི་ཡོད་རེད། ད་རང་བཙན་རྫུན་མ་རྩོད་མཁན་གྱི་དེ་གས་ཀྱང་ཡང་དོན་དམ་པའི་གི་དབུ་མའི་ནང་གི་འཐབ་རྩོད་པ་དང་ཚུར་འགལ་འདུ་ཡང་བཟོ་གི་ཡོད་རེད། གང་ལྟར་དཀྲུག་འདི་མཁན་དེ་རྫུན་མ་གཉིས་དེ་རེད། རང་བཙན་རྫུན་མ་རྩོད་མཁན་དེ་དང་གཅིག་དབུ་མའི་ནང་རྫུན་མ་རྩོད་མཁན། ད་དེ་རེད། དེ་གཉིས་གཉིས་ཀྱིས་གཅིག་དཀྲུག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 ་མི་མང་དེ་ཚོ་ཕར་མགོ་སྐོར་བཅུག་དེ་གཉིས་དེ་ཚོ་འཁྲུལ་རྐྱང་རྐྱང་བཤད་ནས་དེ་བདེན་པའི་གི་གནས་ལུགས་ཟེར་བ་དང་ཏིལ་འབྲུ་ཙམ་བཤད་མེད། ཨ་ནི་རྫུན་གང་རྫུན་རྩ་རྫུན་གང་རྫུན་རྩ་རྫུན་གང་རྫུན་རྩ། ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སློབ་སྦྱོང་གི་གོ་སྐབས་མ་ཐོབ་མཁན་གྱི་མི་མང་ད་རྒན་གོག་དེ་ཚོ་མགོ་སྐོར་བཏང་ནས་རྒན་གོག་དེ་ཚོ་ཡོད་གང་ན་གི་ངོ་ཤེས་ཡོད་རེད། དེ་འདྲ་སོང་ཙང་ད་རེས་ངས་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ད་དབུ་མའི་ནང་རྫུན་མ་རྩོད་མཁན་གྱི་ད་དོན་དམ་པའི་གི་རང་བཙན་འཐབ་རྩོད་པ་ལ་ཨ་ནི་ག་རེ་ག་འདྲ་བྱེད་ཀྱི་ཡོད་ཨ་ཟེར། དོན་དམ་པའི་གི་རང་བཙན་འཐབ་རྩོད་པ་དེ་ལྟ་མཁན་རེད། ད་ལྟ་ཤི་ཡོད་མ་རེད་འདུག་ཟེར་ནས་ཁོ་ནོ་ཚོ་ལ་འཐབ་རྩོད་ཅིག་བྱེད་འགྲོ་འདི་ཡོད་ད། སོ་སོའི་གི་འགྲོ་ཚར་གི་ནང་ཁ་དེ་ལ་མ་བཏང་བ་བྱས་ནས་ཨ་ནི་དེ་ལ་ཡ་ཅིག་ད་ག་རེ་ལབ་དགོས་ཀྱི་རེད། དགྲ་མཐོང་མཐོང་ཟེར་ན་མི་འདུག་དངོས་གནས་ཀྱི་ཁོ་ཚོ་དགྲ་ནང་བཞིན་བལྟས་ནས་ཨ་ནི་དེའི་ཐོག་འདུག་ཟེར་ནས་ཨ་ནི་ཁོ་ཚོ་བར་དུ་ནང་ད་ཁོ་ཚོ་ཐུབ་ཚོད་གཏོང་ཡ་ཟེར་མི་འདུག་འབུར་འཇོམས་ཟེར་ན་མི་འདུག་ད་འདུག་ཟེར་འདུག་འདུག་དེ་འདྲ་སོང་ཙང་ད་ལྟ་ངའི་གི་ཆ་ནས་དེ་ནི་ཚེ་བརྟན་ཆོས་སྒྲོན་ཟེར་ནས་ཨ་ཅག་ཅིག་འདུག་ད་ཨ་ཅག་ད་དེ་ནང་ལོགས་ནང་བོད་ཨོ་སི་ཀྲི་ལི་ཡ་འདུག་ཟེར་ནས་བཞུགས་མཁན་ཅིག་རེད་འདུག་ད་ཁོ་ནོ་ང་རང་ཚོ་དྲ་རྒྱ་གི་ཐོག་ནས་ག་དུས་ཡིན་ན་མཐོང་ཡ་ཡོད་རེད། སོ་སོ་ད་སོ་སོ་གི་སྒེར་གཅིག་གི་པ་ཕི་གི་ནི་བོད་རང་བཙན་གྱི་ཐོག་ནས་ཡ་ཧ་ལས་གི་ཅིག་ཨ་ནི་ཅིག་སེམས་ཤུགས་བརྟན་པོ། ལྟ་བ་བརྟན་པོ་ནང་ཤོག་བརྟན་པོའི་ཐོག་འཐབ་རྩོད་བྱས་ནས་འཛམ་གླིང་གི་ཁྲོད་དུ་ནི་ཡ་བོད་ཟེར་བ་དེ་གནའ་ཡག་ནས་ད་ཡི་བར་དུ་རང་བཙན་རེད། ཨ་ནི་བར་སྐབས་ནས་ཡ་དེ་ཉིད་ཀྱིས་ད་ང་ཚོའི་གི་ད་ཚིག་འཇམ་ཙམ་ལབ་པ་ཡིན་ན་ཨ་ནི་ང་ཚོའི་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོས་བཙན་འཛུལ་བྱས་འདུག་ཅེས་འཕྲོག་ཤོར་སོང་ཟེར། འཕྲོག་འགྲོ་སོང་ཟེར། ད་དེ་ལས་ཚིག་ཏོག་ཙམ་ཆེ་ཙམ་ཅིག་ལབ་པ་ཡིན་ན་ཨ་ནི་ང་ཚོའི་གི་དེ་ཚོས་དགྲ་བོ་དེ་ཚོས་འཕྲོག་འགྲོ་སོང་ཟེར། ད་དེ་དོན་དམ་པའི་གི་གནས་ལུགས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན། བོད་རང་བཙན་དེ་ང་ཚོ་བོད་མི་མང་གི་ཐོབ་ཐང་ཡིན། དེ་འཛམ་བུ་གླིང་ཚང་མའི་གི་འདུག་ཟེར་ཐོབ་ཐང་ཡིན་ན་ང་ཚོ་ལ་འགྲོ་བ་མིའི་གི་རིགས་ཅིག་དང་དེ་འདྲ་སོང་ཙང་ཨ་ནི་ཕ་ཤུལ་བུ་འཛིན་བྱེད་ཡ་གི་འདུག་ཟེར་ཐོབ་ཐང་དེ་ང་ཚོ་ལ་ཡོད། ང་ཚོ་མ་འོངས་པའི་ནང་ཤོག་དེ་ང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་བོད་རང་བཙན་དགོས་ཀྱི་ཡོད། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་འཛམ་གླིང་གི་ཨ་ནི་ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོ་ཡིན་ན་འདྲ། ཚོགས་པ་དེ་ཚོ་ཡིན་ན། གང་ཟག་སྒེར་དེ་ཚོ་ཡིན་ན་ཡང་ང་ཚོར་རོགས་པ་བྱེད་རོགས་བྱོས་ཟེར་འབོད་སྐུལ་བྱས་ནས་ལས་འགུལ་སྤེལ་འདུག་ཟེར་ནས་ཨ་ནི་འགྲོ་འདི་ངེད་ཀྱི་ད་ཨ་ཅག་ཅིག་རེད་ཁོ་ནོ། ད་དེ་རྣམ་པ་ཚོ་གི་དྲ་ནང་གི་ཐོག་མཇལ་ཡ་ཡོད། དྲ་རྒྱ་གི་ཐོག་ནས་ཚེ་བརྟན་ཆོས་སྒྲོན་ཟེར་ད། ད་ཁོ་ནོ་དེ་སྒེར་གཅིག་གི་ལས་འགུལ་མང་པོ་སྤེལ་འགྲོ་ཡོད། ད་རྣམ་པ་ཚོ་གཟིགས་དང་། ཡིན་ནའང་ད་དེ་ཁ་ཚིག་ང་ཚོ་གནས་མཆོག་རྡ་རམ་ས་ནང་གཞི་རིམ་མི་མང་གི་ལས་འགུལ་ཡིན་ན་ཅིག་སྤེལ་གི་ཡིན་ཟེར། ད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་སྔ་མ་གུང་ཁྲན་ཏང་གི་དེ་འདྲ་བྱས་ར། དེ་ནས་དཔེ་ན་ཡང་ཅིག་གནང་ནས་ཨ་ནི་ག་རེ་བྱས་ཟེར་ན། ད་ཨ་ནི་གནོན་ཤུགས་སྤྲད། ད་གནོན་ཤུགས་ག་འདྲ་སྤྲད་ཀྱི་ཡོད་རེད། ད་གནོན་ཤུགས་སྤྲད་སྟངས་ནང་དེ་བྱས་པ་ཡིན་ན་ཨ་ནི་ཁོ་ཚོས་མི་དུས་ངོ་གདོང་ཁ་ཐུག་ནང་ལོགས་ནས་སོ་སོའི་གི་ལྟ་བ་དང་ནང་ཤོག་བརྟན་པོ་ཡོད་པ་སོང་ཙང་འདུག་སེ་བྱས་ནས་གནོན་ཤུགས་སྤྲད་ཐུབ་མེད་དུས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་དེ་ཡི་གི་དེ་སྐྱིད་སྡུག་གོ་བ་འཛིན་འདུག་ད་ཨ་ནི་སྐྱིད་སྡུག་ནང་ལོགས་ནང་ཨ་ནི་གནོན་ཤུགས་སྤྲད་ཐུབ་བྱས། ཨ་ནི་དེ་ཡི་གི་དགེ་རྒན་ནང་དང་དེ་ཚོ་ག་རེ་རེད་ཤག་དང་། ཨ་ནི་དེ་བར་དུ་དཀྲུག་བྱེད་ཐུབ་བྱས། དེ་ནི་མ་དེ་ཡི་གི་སྤུན་སྤུན་ཀྱག་ནང་གཉེན་ཉེ་ཚན་ནང་ག་རེ་རེད་ཤག་དང་དེ་ཚོའི་བར་དུ་དཀྲུག་ཤིང་བྱེད་ཐུབ་བྱས། ཨ་ནི་དེ་ཚོའི་སྤུ་གུ་ནང་ག་རེ་འདུག་ད་སྤུ་གུ་དེ་ཚོ་མགོ་སྐོར་ནང་དང་དེ་ནི་ཕ་མ་དང་དེ་ཚོའི་བར་དུ་དཀྲུག་ཤིང་བྱེད་ཐུབ་བྱས། གང་ལྟར་མདོར་བསྡུས་ན་ལས་ཀ་ཐ་མི་གི་ཐ་གི་དེ་འདུག་སེ་བྱས་ནས་ཕར་སྡུག་རུ་ངན་ཚད་འདུག་སེ་བྱས་ཡིན་འདུག་ད་ཨ་ཅག་ཚེ་བརྟན་ཆོས་སྒྲོན་ཁོ་རང་གི་ད་སྤུན་ཀྱག་ཡིན་འདུག་ཚུར་འགྲོ་གི་ཡོད་ས་རེད། ད་དེ་འདྲ་གི་ཨ་ཅག་ཅིག་འདུག་ཨོ་ད་དེ་ནོ་ཁ་ཚོ་གཞི་རིམ་མི་མང་གི་ག་རེ་བྱས་ཟེར་ན། ཨ་ནི་དེ་ནོ་ཚེ་བརྟན་ཆོས་སྒྲོན་དམའ་འབེབས་བྱས་ཅིག་ཚེ་བརྟན་ཆོས་སྒྲོན་འདི་ཆུང་ཆུང་ཁོ་ནས་ཧིན་ཇི་ཁོ་རང་གི་ཨ་མ་དེ་ཚོ་གྲོངས་འགྲོ་རྒྱུ་དེ་འདྲ་རེད་འདུག་ ཨ་མ་གྲོངས་ནས་འདུག་བྱས་ནས་དེ་ནས་ག་རེ་བྱས་ཡོད་ཟེར་ན། ཨ་ཆུང་ཆུང་ཁོ་ནས་ཨ་མ་གྲོངས། ཨ་ནི་ཨ་མ་གྲོངས་ཤག་ཟེར། ཨ་ནི་སྤུ་གུ་སྐྱག་པ་ནང་ལྷག་ཤག་ཟེར། དེ་འདྲའི་གི་ལབ་འདུག་དེ་འདྲའི་གི་དངོས་གནས་དྲང་གནས་བྱས་པ་ཡིན་ན་ང་ཚོ་བོད་ཡིན་ན་མཚང་འབྲུ་ཟེར་བ་དང་། དེ་ནི་དངོས་གནས་དྲང་གནས་མི་ཕར་ཕྱོགས་གི་དེ་ཨ་ནི་ཆུང་ཆུང་ཁོ་ནས་ཨ་མ་ཤི་རིང་སེམས་པ་སྐྱོ་གི་ར། ད་སེམས་པ་སྐྱོ་ཡག་གི་དུས་ཚོད་སྤྲད་དེ་ཡ་ནོ་སྡུག་རིགས་ངན་ཚད་ལབ་བཅུག་འདུག་ཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན། སྐབས་དེ་དུས་ཀྱི་ཨ་ནི་སྐྱབས་རྗེ་ནེའུ་རིན་པོ་ཆེ་གི་ཕྱག་མཛོད་དེ་ཚོ་མར་འབོད་བྱས། ཨ་ནི་ག་རེ་སྐྱབས་རྗེ་ནེའུ་རིན་པོ་ཆེ་གི་ཕྱག་མཛོད་ཡིན་ས་ར། ད་འོ་ད་དེ་རེད་ཟེར། ཨ་ནི་དེ་གི་སྤུ་གུ་ལྟ་ཐུབ་ཀྱི་ཡོད་མ་རེད་ཟེར། ད་དཔེ་སྡུག་རིགས་ངན་ཚད་མར་འབོད་བྱས་ཅིག་ད་མདོར་ན་ཨ་ནི་ཅི་རང་གཞུང་གི་སྡེ་ཟེར་ན་མི་འདུག་དེ་སྐད་ཚང་མ་དེ་ད་སྡུག་རིགས་ངན་ཚད་ག་རེ་ཟེར། ཆོས་ཕྱོགས་ནས་བཤད་པ་ཡིན་ན་ཚིག་སྡུག་པ་ག་རེ་ཟེར་ན་དམ་ཉམས་ཟེར་བ་དེ་བེད་སྤྱོད་བཏང་བཅུག་འདུག་བྱེད་ཀྱི་འདུག་ད་ལས་འགུལ་དེ་ལ་འདུག་ག་རེ་སྤེལ་ཡ་ཡོད་རེད། སྤེལ་ཡ་ཡོད་མ་རེད། རྣམ་པ་ཚོ་ལྟ་དང་། ད་དེ་འདྲས་བྱས་པ་རེད། ཨ་ནི་བོད་ཁོ་ག་རེ་རེད་ཟེར། དེ་འདྲས་ཀྱི་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར། ཁྱོད་བོད་རང་བཙན་འཐབ་རྩོད་བྱེད་འགྲོ་འདུག་འདུག་ཨོ་དེ་ལ། དོན་བོད་རང་བཙན་འཐབ་རྩོད་བྱེད་སྟངས་དེ་དོན་དམ་པའི་བོད་རང་བཙན་འཐབ་རྩོད་བྱེད་འགྲོ་འདུག་དེ་འདྲས་སོང་ཙང་དོན་དམ་པའི་གི་བོད་རང་བཙན་འཐབ་རྩོད་བྱེད་མཁན་གྱི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་མི་གཅིག་ཡོད་ན། ད་དེ་ནང་ལོགས་ནང་གནོན་ཤུགས་དེ་འདྲས་སྤྲད་ཀྱི་འདུག་ག་རེ་བྱས་སྤྲད་ཀྱི་ཡོད་རེད་ཟེར། ཁྱོད་ཚོས་བསམ་དང་། དོན་དམ་པའི་གི་བོད་རང་བཙན་འཐབ་རྩོད་པ་ཅིག་འདུག་ན་དངོས་གནས་མཚོན་ན་མི་རིགས་འདི་ནང་ལོགས་དགའ་བསུ་ཞུ་དགོས་ཡ་རེད་མ་གཏོགས། དེ་ནས་ཡང་གནོན་ཤུགས་སྤྲད་དེ་ཡི་གེ་ཕ་བོད་ཀྱི་ནང་ལོགས་ད་ཚང་མ་ནང་དཀྲུག་ཤིང་བཅོས་ལས་ཀ་ལས་དེ་བོད་མི་རིགས་ཅིག་གི་ལས་ཀ་རེད་པས། རྩ་བ་ནས་མ་རེད་བ། རྩ་བ་ནས་མ་རེད། ད་དེ་ལྟ་བུའི་གི་ལས་འགུལ་དེ་སྤེལ་འདི་ངས་ད་ཚོགས་པ་འདི་ནང་མི་ཚད་ད་དེ་འདྲའི་གི་ཨ་ནི་ལས་འགུལ་དེ་ཚོ་སྤྲད་དེ་ག་རེ་སླེབས་ཡོང་འདུག་ཟེར་བ་ཡིན་ན། ད་དེ་འདྲའི་གི་ལས་ཀ་ལས་འདི་ངས་དེ་སྐད་སྤྲད་དེ་རྩ་བའི་གི་ཆ་ནས་ཨ་ནི་མི་ཤི་ཐང་ཐང་ཐང་མེད་མཁན་དེ་ཚོ་སྤྲད་དེ་རེད་འདུག་ཐང་ཐང་ཏོག་ཙམ་མེད་མཁན། ཨ་ནི་ད་ག་ཚོད་ཀྱི་ང་ཚོས་རྡ་རམ་ས་ལ་ཚོགས་པའི་གི་གནས་མཆོག་རྡ་རམ་ས་ལ་གྲོས་ཚོགས་རྫུན་མ་ཚོགས་པའི་གི་གྲོས་ཚོགས་རྫུན་མའི་གི་དཀྱིལ་འཁོར་ར་ཡི་དཀྱིལ་ཚུ་ན་དེ་འདྲའི་གི་སྤེལ་མཁན་སླེབས་ཡོང་འདུག་ག་འདྲ་སྤེལ་གི་ཡོད་རེད་ཟེར། བོད་གཞོན་ནུ་ཅི་ད་ད་ལྟ་མི་གི་ནང་ལོགས་ནང་བོད་རང་བཙན་ག་ལོག་ཅིག་ང་ཚོས་གི་བོད་རང་བཙན་འཐབ་རྩོད་པའི་སློབ་ཕྲུག་བུ་དེ་གས་ནས་ད་དེ་གས་སྤྲད་དེ་ཚིག་སྡུག་ཅག་ག་ཚིག་ལབ་འདུག་གྲོས་ཚོགས་རྫུན་མའི་དཀྱིལ་འཁོར་ར་ཡི་ཡོད་ཟེར། ད་དེའི་ནང་ལོགས་ནང་སྤྱི་འཐུས་དེ་ཚོ་འགྲོ་བཞག་འཇོག་ན་ག་རེ་ལབ་འདུག་སྤྱི་འཐུས་རྫུན་མའི་གི་རྒྱུན་ལས་ཟེར་ན་མི་འདུག་གྲོས་ཚོགས་ཐག་བཅད་བྱས་ནས་བཏང་བཞག་འཇོག་མི་དེ་ཚོ་སྡུག་རིགས་ངན་ཚད་ག་ཚིག་ལབ་འདུག་ག་འདྲ་ལབ་འདུག་ད་བོད་རང་བཙན་ཟེར་དེ་དངོས་གནས་དྲང་གནས་དུག་དུག་ན་འདྲ་བོ་ཅིག་བཏང་འདུག་ཟེར་བྱས་ཡིན་འདུག་ད་དེ་སྐད་སྨྱོན་མ་རེད་ལ་ག་རེ་རེད་ཟེར། སྨྱོན་པ་རེད་ཨ་ལབ། སྤྱིར་བཏང་རྩ་བའི་གི་ཆ་ནས་སློབ་སྦྱོང་ཡག་པོ་ཡོད་མཁན་གྱི་བཙན་བྱོལ་སྤྱི་ཚོགས་ནང་ལ་མི་དེ་ཚོ་དེ་འདྲ་ཡོང་གི་མི་འདུག་ཡིན་ནའང་སློབ་སྦྱོང་ཏོག་ཙམ་ཁྲ་ལེ་ཕྲན་བུ་རག་བཞག་འཇོག་གི་ཡང་མི་མ་རབས་ཐ་ཤལ་དེ་སྐད་སྤྲད་དེ་ཅི་ཡིན་ཟེར་འདུག་ཟེར་སླེབས་འདུག་ད་དེ་མང་ཤོས་བྱས་འདི་ངས་མི་སློབ་སྦྱོང་མེད་འདི་ངས་ཨ་ནི་བ་ཕྱུགས་འདྲ་བོ་དང་གནམ་སྒོ་འདྲ་བོ་འཚོ་འདི་ངས་དང་དེ་ནི་ཅི་ད་མ་ཧེ་འཚོ་འདི་ངས་མ་ཧེ་གི་རྫི་བོ་ན་ཡི་དང་ད་དེ་སྐད་སྤྲད་དེ་འདྲ་བྱས་སྡོད་འདུག་འདུག་སྐྱ་བོ་གི་སྡེ་ནང་ཡིན་ན་འདྲ། སེར་མོའི་སྡེ་ནང་ཡིན་ན་འདྲ། སེར་མོའི་སྡེ་ནང་ཡིན་ན་ཨ་ནི་ལོག་པ་ལོག་ཉེན་དེ་ཚོ་མ་བྱེད་ཡ་བྱེད། ཨ་ནི་མ་ཅི་ད་དགོན་པ་ནང་ལོགས་སྡོད་སྡུག་རིགས་ངན་ཚད་བྱེད། ཨ་ནི་ཅི་དགོན་པའི་གི་རྒྱུ་ནོར་དེ་ཚོ་རྐུ་མ་ནག་ཡ་རྒྱོབ། ཨ་ནི་དེ་འདྲས་ཀྱི་ལྐོག་ཟ་ལྐོག་ཟ་ལྐོག་ཚེ་དེ་ནི་ལོག་པ་ལོག་ཉེན་མ་བྱེད་ཚར་རེད། ཨ་ནི་ཅི་དགོན་པ་སོ་སོ་སོ་ནང་འགྲོ་རིན་ཅིག་ཡོད་རེད། འགྲོ་རིན་དེའི་ཐོག་ནང་ལོགས་ཨ་ནི་རྒྱུགས་སྤྲད་མ་ཐུབ་ན་ཨ་ནི་ག་རེ་བྱས་ཚར་ལས་ཀ་ཅིག་འཛུལ་དགོས་འདུག་ར། ཨ་ནི་ལས་ཀ་ནང་ལས་དེ་ནི་མ་ཡིན་ན་འཚོ་བ་འདུག་བྱས་ནས་དེ་སྐད་བྲིས་ཏེ་དེ་འདྲ་བྱས་ཡོང་འདུག་དཔེ་ཐབས་སྐྱོ་པོ་ཞེ་དྲག་གི་འདུག་དངོས་གནས་བྱས་ན་དོན་དམ་པའི་གི་བོད་རང་བཙན་འཐབ་རྩོད་པ་དང་དོན་དམ་པའི་གི་དབུ་མའི་ནང་གི་འཐབ་རྩོད་པ་གཉིས་འགལ་འདུ་ཡོད་མ་རེད། དེ་གཉིས་གཅིག་ཕན་གཅིག་གྲོགས་རེད། ག་རེ་ཟེར་ན་བོད་རང་བཙན་ཟེར་བ་དེ་རྒྱལ་སྤྱི་གི་ཐོག་ནས་དངོས་གནས་དྲང་གནས་རྒྱབ་སྐྱོར་ཡག་པོ་ཅིག་རག་འདུག་ཟེར་བྱས་ནས་སྟོབས་ཤུགས་དང་ལྡན་པ་ཅིག་ཆགས་འདུག་ཟེར་བྱས་སོང་ན། ཨ་ནི། ཕ། རྒྱ་ནག་ངོས་རྒྱ་ངོས་ནས་ཡིན་ན་བསམ་དང་ད་དངོས་གནས་དྲང་གནས་ད་བོད་ཟེར་བ་དེ་རང་བཙན་དེ་ཚོ་རྩོད། ཨ་ནི་བོད་ཟེར་བ་དེ་རྒྱ་ནག་དང་ཁ་བྲལ་སྲིད་ཚར་རེད། ད་དང་དེ་འདྲའི་གི་ཁ་བྲལ་སོང་ན་རྒྱ་ནག་ནང་གྱོང་གུད་ཆེན་པོ་ཅིག་རེད་བསམ། ད་དེ་ལས་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་ཉིད་ན་ཐུགས་རྒྱུད་བཟང་པོ་དང་དེ་འདྲའི་གི་ཅིག་ཧ་ལས་ཁོང་གི་དགོངས་དོན་དེ་ཚོ་ཧ་ཅང་གི་ཟབ་པོ་རེད། རྒྱ་བོད་གཉིས་ལ་ཕན་པའི་གི་འདུག་བྱས་ནས་ཨ་ནི་སྔ་མ་ཁོང་གིས་ད་བསམ་ཚུལ་ཅིག་གནང་མྱོང་ཡོད་རེད། ད་དབུ་མའི་ནང་ཟེར་ད་དེའི་ཐོག་ནས་ཨ་ནི་དེ་བོད་མི་དེ་ཚོ་ལ་ག་ལ་གང་འཚམ་ཅིག་ཤ་ཆོད་བྱེད་མཁན་ཅིག་ཡོད། བརྒྱ་ཆ་མང་ཤོས་ཅིག་ད་དེའི་ཐོག་ནས་ཤ་ཆོད་བྱས་ཡོད་རེད། ད་དེ་སྐད་དེ་དེ་ནས་སྐད་ཆ་ཅིག་བཤད། ང་ཚོ་ཚོ་ཅིག་འདྲིས་ཐུབ་མཁན་ཅིག་བཟོ་བ་ཡིན་ན་ཡག་ཚ་རེད་བསམ། ད་དེ་སྐད་དེ་དེ་སྐད་ཅིག་བཏང་སྐད་ཆ་ཅིག་བཤད་འདུག་ཟེར་བྱས་པ་ཡིན་ན་ཨ་ནི་ང་ཚོ་རྒྱ་བོད་གཉིས་ཁ་ཡང་བྲལ་མ་དགོས་པ་བྱས། ཨ་ནི་མི་རིགས་ཀྱི་འདུག་ཟེར་བྱས་ནས་ཨ་ནི་བོད་མི་རིགས་ཡིན་ན་ཁོ་རང་ཚོ་ཐོབ་ཐང་ག་ལ་གང་འཚམ་ཅིག་ད་འདུག་ཟེར་རག་ཡ་དང་། ད་དེ་ན་རྒྱ་ཡིན་ན་ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་གི་ཨ་ནི་ཟུར་གཅིག་ཨ་ནི་ཉམས་རྒུད་འགྲོ་མ་དགོས་པ་འདུག་ཟེར་བྱས་ནས་གནས་ཐུབ་ཡ་གི་དེ་འདྲའི་གི་བསམ་བཏང་ར། ད་དེ་འདྲའི་གི་ཡོང་ཡ་གི་ཕན་ཚུན་དབུ་མའི་ནང་ལོགས་ལ་རང་བཙན་གྱི་དཔེ་ཧ་ཅང་གི་ཕན་ཐོགས་ཆེན་པོ་གི་འདུག་ཟེར་བྱས་ཆགས་ཡོད་ར། ལྟ་གྲུབ་ཆ་ནས་བྱས་ཡིན། རང་བཙན་འཐབ་རྩོད་པ་ལ་ཕར་དབུ་མའི་ནང་གི་ཕན་ཐོགས་གང་བྱུང་ཡོད་རེད་ཟེར་གང་བྱུང་ཡོད་མ་རེད། ཡིན་ནའང་རང་བཙན་འཐབ་རྩོད་པས་དབུ་མའི་ནང་ལ་ཚུར་ཕན་ཐོགས་བྱུང་ཡོད་རེད་ཟེར་བྱུང་གི་ཡོད་རེད། ད་དེ་ཚོས་ཀྱི་ཆབ་སྲིད་ཀྱི་གོ་རྟོགས་ཟེར་བ་དེ་ཏིལ་འབྲུ་ཙམ་མེད་མཁན། ཨ་ནི་མི་ག་རེ་ག་འདྲས་འདུག་ཡིན་གང་ཞིག་ད་སྤྱི་འཐུས་གྲོས་ཚོགས་ནང་མི་སྡུག་རུ་ངན་ཚད་ནང་གི་ད་བླུག་དགོས་ཡིན་ས་རེད། ད་ཅི་ཅི་ཡོད་དེ་འདྲས་ནང་ལོགས་རྒྱབ་སྐྱོར་བྱས་བླུག་འདུག་འདུག་ད་དེ་མང་ཚོགས་ཀྱི་བསམ་བློ་ག་འདྲས་བཏང་ཡོད་མེད་ཀྱི་ང་ནི་ཧང་སང་འོ། ད་དེ་འདྲས་ག་འདྲས་བྱས་ཡོད་རེད་བསམ། ད་དེ་ཚོ་ད་དངོས་གནས་དྲང་གནས་ཡོད་གི་སྐུ་ཅག་གང་བཞག་ལས། དེ་ལས་ལྷག་ཅིག་དང་དེ་གི་དེ་ཚོའི་གི་ལས་ཀ་ལས་ད་བོད་ལ་གནོད་འདི་ངེས་ཀྱི་ལས་ཀ་དེ་འདྲས་མི་གནོད་འདི་ངེས་ཅིག་དང་ཨ་ནི་མི་བཟང་པོ་ཁ་ཤས་ཅིག་ད་ཡོད་གང་རག་གི་ར་བསམ་བསམ་ན། ད་འདི་ཚོ་ཡི་གེ་བླུགས་ནས་ག་རེ་བྱས་རེད་བསམ་བསམ་ཚོར་བ་དེ་འཁོར་ཡོང་འདུག་ཨ། དེ་འདྲ་སོང་ཙང་བོད་རང་བཙན་དོན་དམ་པའི་གི་བོད་རང་བཙན་འཐབ་རྩོད་པ་དེ་སྐད་བྲིས་དུས་ནོ་ད་གནོན་ཤུགས་སྤྲད་སྟངས་དེ་ད་གིན་མ་ཤེས་གོ་ནས་མིག་གོ་སྟངས་དེ་འདུག་སེ་རེད་ཟེར། ཁོ་ཚོ་མིག་དེ་ག་རེ་རེད་ཟེར། ཁོ་རང་ཚོ་རང་བཙན་གི་ལྟ་བ་དེ་རེད། རང་བཙན་གྱི་ནང་ཆོས་དེ་རེད། རང་བཙན་གྱི་སྲོལ་རྒྱུན་དེ་རེད། ད་དེ་སྐད་བྲིས་ཏེ་རང་བཙན་གྱི་ཐོབ་ཐང་དེ་རེད། དེ་སྐད་བྲིས་ཏེ་ཁོ་ཚོས་བོད་རང་བཙན་འཐབ་རྩོད་པའི་དོན་དམ་པའི་བོད་རང་བཙན་འཐབ་རྩོད་པའི་གི་མི་ཆགས་ཡོད་རེད། ད་དེ་སྐད་བྲིས་ཏེ་བཀོད་མཁན་དེ་བྱ་རོག་དེ་སུ་རེད་ཟེར་ཡིན་ན་ནི་གོང་དུ་ཞུ་བ་ནང་བཞིན། ད་ཉེ་ཡིག་གི་ཆ་ནས་ཡིན་ན་ཨ་ནི་གཞི་རིམ་མི་མང་གི་ལས་འགུལ་པ་དེ་ཆགས་ཡོད་རེད། ད་དེ་ཚོ་མིང་མང་པོ་འདྲ་མི་འདྲ་བཏགས་མ་བཏགས་ཟེར་ན་གལ་མི་འདུག་དེ་ཚང་མ་དེ་ཨ་ནི་ཅི། ཆོལ་གསུམ་དར་ནག་ཚོགས་པ་རེད་འདུག་བོད་ཆོལ་གསུམ་དར་ནག་ཚོགས་པ། ད་ཅི་ག་རེ་ཟེར་ན་བོད་ཆོལ་ཁ་གསུམ་ཀ་ནང་ལོགས་དར་ནག་ཚོགས་པ་གི་ཚོགས་མི་འདུག་བ། ཁམས་པའི་ནང་ལོགས་འདུག་ཨ་མདོའི་ནང་ལོགས་འདུག་དབུས་གཙང་ནང་ལོགས་འདུག་བ། འོ་ད་དེ་དར་ནག་ཚོགས་པ་དེ་རེད་འདུག་ད་ཁོ་ཚོས་དེ་ལས་འགུལ་དེ་ག་རེ་བྱས་ནས་སྤེལ་གི་རེད་ཟེར་ང་ཚོས་ཧང་སང་གི་དོགས་པ་མང་པོ་ཞིག་ཟ་གི་ཡོད་ར་ད། ད་བོད་རང་བཙན་རྩོད་ཀྱི་འདུག་ཟེར་དུག་འདྲ་བོ་དེ་མཐོང་མཁན་སུ་ཡོད་རེད་ཟེར་བ་ཡིན་ན་འཛམ་གླིང་སྒང་ནང་ཨ་ནི་རྒྱ་དེ་ཡོད་རེད། རྒྱ་གི་བོད་རང་བཙན་འཐབ་རྩོད་བོད་རང་བཙན་རྩོད་ཀྱི་རེད། དེ་དཔེ་ཞེ་པོ་རེད། ཚབས་ཆེན་རེད། འཇིགས་སྐུལ་རིང་ལུགས་པ་རེད་ཟེར་དུས་སུ་ལབ་ཀྱི་ཡོད་རེད། གཞོན་ནུ་ཚོགས་པ་དེ་ཚོ། ད་དེ་ནང་བཞིན་གྱི་རྒྱ་གི་དེ་ལྟ་བ་ནང་བཞིན་གྱི་བོད་རང་བཙན་འཐབ་རྩོད་པ་ཅིག་ཡིན་ན་དོན་དམ་པའི་བོད་རང་བཙན་འཐབ་རྩོད་པ་ཅིག་ཡིན་ན་འཇིགས་སྐུལ་རིང་ལུགས་པ་ལྟ་བུའི་གི་དེ་འདྲའི་གི་ཚོར་བ་འཁོར་འདི་གི་ད་ང་ཚོའི་གི་བོད་རིགས་ནང་ལོགས་དེ་འདྲ་ག་འདྲ་བྱས་ནས་སླེབས་པ་རེད་ཟེར། ད་དེ་ཚོ་བསམ་དྲུག་གསུམ་བཅོ་བརྒྱད་བཏང་དགོས་གནད་དོན་ཅིག་རེད་མ་གཏོགས་ཚིག་གཅིག་གཉིས་ཙིག་གི་ཐག་བཅད་ཐུབ་ཡག་གི་གནད་དོན་ཅིག་མ་རེད་ཟེར། ཨ་ད་དེ་རེད། ད་དེ་ཚད་ཡིན་མ་རེད། ད་ལྟ་ག་རེ་བྱས་ཡོད་རེད་ཟེར། ད་དེ་སྐད་ཀྱི་ལས་འགུལ་སྤེལ་ཡི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་སྔ་མ་ནས་ཡིན་ན་དོན་དམ་པའི་གི་བོད་རང་བཙན་འཐབ་རྩོད་པ་ཡིན་ལབ་འདི་ངས། ད་དེ་ཚོ་མང་པོ་ཅིག་ཨ་ཆེ་འུ་ཐུག་འདྲ་མིན་སྣ་ཚོགས་ཅན་དེ་ནི་ཁོ་ཚོ་ཁོང་ཁྲོ་འཁྲུག་ཚིག་པ་ཟ་ནས་ནི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི། ད་ཚིག་སྡུག་རིགས་ངས་ཚེ་ལབ་འདུག་ཡོད། ག་རེ་ལབ་ཡོད་ཟེར་ན་ཨ་ནི་རྡ་རམ་ས་གི་ཨ་ནི་ད་ལྟ་བོད་མིའི་གི་སྒྲིག་འཛུགས་ཡིན་ན་སྒོ་རྒྱག་དགོས་ཀྱི་ཡོད་རེད་ཟེར། དེ་སྒོ་མ་རྒྱག་པ་ཡིན་ན་ཨ་ནི་ང་ཚོ་རང་བཙན་འཐབ་རྩོད་ཟེར་བ་དེ་ཡོང་གི་མ་རེད་ཟེར་ཁོ་ཚོས། འདུག་སེ་བཤད་མཁན་ཡོང་ཡོད་རེད། མི་ཁ་ཤས་སྣུམ་ནང་ལ་དེ་ཚོ་སྣུམ་ནང་སྐད་ཆ་ཅིག་རེད། འོ་ན་སྣུམ་དེ་སུས་སྣུམ་པ་རེད་ཟེར་བ་ཡིན་ན། སྣུམ་སྣུམ་མཁན་དེ་ད་ལྟ་དེ་ཚོ་རེད། འོ་ད། ག་རེ་ལབ་དགོས་རེད། དར་ནག་དེ་ཚོ་རེད། དར་ནག་དེ་ཚོ་དར་ནག་དེ་ཚོས་སྣུམ་ག་རེ་སྣུམ་འདུག་ཡོད་རེད་ཟེར། ཁོ་ཚོ་སྣེ་ག་རེ་བསྐོར་འདུག་སྣུམ་ག་རེ་སྣུམ་འདུག་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཁོ་ཚོས་སྣུམ། དེ་བྱས་འདུག་སྣུམ་སྣུམ་ཡ་ག་རེ་བྱས་ཟེར་ན། ཁོ་ཚོ་དེ་རྩ་བའི་ཆ་ནས་རྒྱལ་བ་རིན་པོ་ཆེ་གི་རྒྱབ་འགལ་ཡིན་པ། ཁོ་ཚོ་དེ་རྒྱལ་བ་རིན་པོ་ཆེ་གི་དར་ནག་དེ་ཚོ་རྒྱལ་བ་རིན་པོ་ཆེ་གི་སྲུང་མ་ཡིན་པ་ལྟ་བུའི་གི། ད་དེ་འདྲའི་ཆེ་སྐྱག་རྫུན་ལ་མ་བའི་ཁྲམ་པ་དེ་འདྲ་བཤད་ནས་རང་བཙན་འཐབ་རྩོད་པ་དེ་ཚོ་སྣེ་བསྐོར་འདུག་འདུག་ཨ་ནི་གཏོར་འདུག་འདུག་ཨ་ནི་རང་བཙན་འཐབ་རྩོད་པའི་གི་སྒྲིག་འཛུགས་ཅིག་ཡོད་ན་དེ་ཚོ་གཏོར། གཞོན་ནུ་གཏོར་སོང་། བུད་མེད་གཏོར་སོང་། དེ་ནས་ད་ག་རེ་ལབ་དགོས་ཀྱི། ཨ་ནི་ཆོས་སྒོམ་སྒྲུབ་གཏོར་སོང་། དེ་ཚང་མ་དུས་སུ་གཏོར་གི་འདུག་ཁོ་ཚོས། ག་རེ་བྱས་ནས་ཁོ་ཚོས་གཏོར་དགོས་རྒྱུ་མཚན་ག་རེ། ཁོ་ཚོས་བོད་རང་བཙན་གྱི་འཐབ་རྩོད་བྱེད་ཀྱི་ཡོད་སོང་ཙང་གཏོར་གི་འདུག་རྒྱུ་མཚན། དེ་འདྲའི་གི་སྡང་ཟུག་ཚོགས་པ་ནང་ཡིན་ན་སྡང་ཟུག་ཨ་ནི་གང་ཟག་སྒེར་ནས་ཡིན་ན་སྡང་ཟུག་ག་རེ་བྱེད་ཀྱི་འདུག་ཟེར། ད་ལྟ་གོང་དུ་བྱས་ཡ་ནང་བཞིན་རེད། ཨ་ནི་དེ་ཚོས་ཀྱི་ཕ་མ་བར་དུ་དཀྲུག་ཤིང་རྒྱག་སྤུན་ཀྱག་བར་དུ་དཀྲུག་ཤིང་རྒྱག་ད་དེ་སྐད་ཚང་མ་དེ་ད་དེ་བྱེད་ཀྱི་འདུག་རྒྱ་ནག་གི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་དམ་མ་རེད། ཨ་ན་མ་ན་ད། རྒྱ་ནག་ག་རེ་བྱེད་ཀྱི་ཡོད་ཟེར། ཕྱི་རྒྱལ་ཁག་དང་དེ་འདྲའི་ནང་ལོགས་ལ་སྡོད་འདི་ངས་ཀྱི་ཨ་ནི་མི་ཅིག་ཡོད། ད་ཅིག་ལས་འགུལ་ནང་སྤེལ་མཁན་དང་དེ་འདྲ་གི་ཡོད་འདི་ངས་དེ་ཚོ་ཐབས་བརྒྱ་ཇུས་སྟོང་སྒོ་ནས་ལ་ཨ་ནི་དེ་ཚོས་ཀྱི་ཕ་མ་དེ་ཚོ་གནོན་ཤུགས་སྤྲད། སྤུན་ཀྱག་དེ་ཚོ་གནོན་ཤུགས་སྤྲད། ཨ་ནི་དེ་གི་ཅིག་སེམས་ཐོག་ཐག་ཉེ་པོ་ཡོད་ས་གི་མི་དེ་ཚོ་ཚང་མ་ནང་ལོགས་གནོན་ཤུགས་སྤྲད། འདྲ་མིན་སྣ་ཚོགས་བྱས་ནས་རྣམ་གྲངས་སྣ་ཚོགས་ཐོག་ལས་འགུལ་སྤེལ་གི་འདུག་ད་སྤེལ་གི་མི་འདུག་སྤེལ་གི་འདུག་དེ་གཉིས་གཅིག་པ་གཅིག་རྐྱང་རེད་དམ་མ་རེད། ད་ལྟ་གི་ལས་འགུལ་གཉིས་གཅིག་པ་གཅིག་རྐྱང་རེད། དེ་གཉིས་ནི་ཁྱད་པར་ཟེར་བ་དེ་ད་ང་ཚོ་ཡོད་མ་རེད། ད་དེ་ལས་ཀ་གི་འགུལ་སྟངས་ཀྱི་ལས་འགུལ་གྱི་ངོ་བོ་གི་རྣམ་པ་གི་ཆ་ནས་བྱས་ན་རྒྱ་ནག་གི་ལས་འགུལ་དེ་དང་ད་ལྟ་གི་དར་ནག་གི་ལས་འགུལ་གཉིས་དང་ཨ་ན་མ་ན་རེད་ཤག་ཟེར། འོ་ན་དེ་འདྲ་ཨ་ན་མ་ན་ག་རེ་བྱས་ནས་ཡོང་བ་རེད་ཟེར། དེ་ང་ཚོ་དྲི་རྟགས་ཆེན་པོ་ཅིག་དང་དྲི་རྟགས་ཆེན་པོ་ཅིག་རེད། བོད་རིགས་ཅིག་ཡིན་ན་གཙང་སེལ་ཅིག་ཡིན་ན་གངས་ཅན་པ་ཅིག་ཡིན་ན་དྲི་རྟགས་ཆེན་པོ་ཅིག་རེད། ད་ད་ལྟ། གཞིས་ལུས་མི་མང་ནང་ཡིན་ན་ད་གཞན་གྱིས་ག་རེ་བྱས་ཡོད་རེད་ཟེར་ན་གཞིས་ལུས་མི་མང་ནང་ལ་མི་ཁ་ཤས་ཀྱིས་ལབ་འདུག་ང་ཚོས་གཞན་དག་ག་རེ་ཡིན་ན་ང་ཚོས་བཟོད་སྒོམ་ཐུབ་འདུག་ང་ཚོས་བཟོད་སྒོམ་མ་ཐུབ་པ་དེ་གཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི། བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ཀྱི། བོད་རིགས་དེ་ཚོ་འཆམ་མཐུན་མེད་པ་བྱས་འདུག་ཡ་དེ་ལ་བཟོད་སྒོམ་རྩ་བ་ཐུབ་མི་འདུག་གནས་ཚུལ་དེ་ཚོ་གོ་གི་རེད། སེམས་པ་སྐྱོ་གི་འདུག་སེམས་སྡུག་ཡོང་འདུག་བློ་ཕམ་ཡོང་འདུག་བཤད་འདུག་ད་དེ་འདྲའི་གི་ང་ཚོའི་གི་བཙན་བྱོལ་ནང་ལོགས་ནས་ཁོ་ཚོ་བློ་ཕམ་དུ་འགྱུར་མཁན་སེམས་སྐྱོ་དུ་འགྱུར་མཁན་བཟོ་མཁན་དེ་སུ་རེད་ཤག་ཟེར་ན་དར་ནག་དེ་ཚོ་རེད་འདུག་ད་ད། གཞན་དག་དེ་ཚོ་ཁ་ཐུག་ཟེར་ནས་ཞེ་དྲག་ཡོད་མ་རེད། སེམས་ཤུགས་ནང་ཅིག་བྱས་ན་ག་ལ་གང་འཚམ་འགྲོ་འདུག་འདུག་གཞོན་སྐྱེས་དེ་ཚོ་ཡིན་ན་ཧང་སང་གི་སེམས་ཤུགས་བྱས་འགྲོ་འདུག་འདུག་ད་དེ་མེད་ན་བོད་རང་བཙན་འཐབ་རྩོད་པ་དེ་ཚོ་ཡིན་ན་སེམས་ཤུགས་བྱས་འགྲོ་འདུག་འདུག་དོན་དམ་པའི་དབུ་མའི་ནང་གི་ལས་འགུལ་སྤེལ་མཁན་ད་ལྟ་བ་ཁུར་མཁན་དེ་ཚོ་ལ་སེམས་ཤུགས་བྱས་ན་ཧ་ལས་འགྲོ་འདུག་འདུག་ད་དེ་ག་རེ་བྱས་ཚང་མ་བྱས་འདུག་ངས་དབུ་མའི་ནང་རྫུན་མ་སྤེལ་མཁན། རང་བཙན་འཐབ་རྩོད་རྫུན་མ་སྤེལ་མཁན། ད་ཨ་ནི་དེ་ཚོས་དར་ནག་གི་འཕྲུལ་བྱས་ནས་གཞི་རིམ་མི་མང་གི་ལས་འགུལ་ཟེར་བ་དང་རྩ་དོན་ནི་ཟེར་བ་ན་དང་། ད་དེ་འདྲའི་གི་ཚོགས་པ་འདྲ་མིན་སྣ་ཚོགས་བཙུགས། མི་སྙན་པོ་བཙལ། མདོར་ན་ཨ་ནི་མདུང་རྩེ་ཚང་མ་དེ་བོད་རིགས་ཀྱི་ནང་ལོགས་ལ་བལྟས་ནས་ལས་འགུལ་དེ་ཚོ་ལ་བལྟས་ནས་ཨ་ནི་ཁོ་ཚོ་སེམས་པ་སྐྱོ་བཅུག་འདུག་བློ་ཕམ་བཅུག་འདུག་ཨང་དེ་སྐད་བྲིས་དེ་གི་མཚན་གཞུང་རེ་རེ་བྱས་ནས་གཞི་རིམ་མི་མང་རྩིས་སྤྲད་བྱེད་དགོས་ཀྱི་འདུག་དེ་ཚོ་ག་རེ་བྱས་ཟེར་ན་གལ་སྲིད་བོད་འདི་བཞིན་བོད་ལོག་སོང་ན་དེ་ཚོ་ལོག་མ་བཅུག་རོགས་ཟེར། ཁོ་ཚོས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། འཇིག་རྟེན་མི་ཆོས་དང་མ་མཐུན་པ་བྱེད་ཀྱི་འདུག་དམ་པའི་ལྷ་ཆོས་དང་མ་མཐུན་པ་བྱེད་ཀྱི་འདུག་ལས་རྒྱུ་འབྲས་ཡང་སྲུང་གི་མི་འདུག་ལབ་པ་དེ་རྡོག་རྡོག་བྱས་པ་ཡིན་ན། དེ་འདྲའི་གི་རིགས་དེ་སྐད་བྲིས་དུས་ནོ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོས་ཤུགས་ཀྱིས་བརྗོད་ནས་ཁོ་ཚོ་ལ་སློབ་གསོ་བཟང་པོ་ཅིག་སྤྲད་ཐུབ་ན་མ་གཏོགས་དེ་འདྲའི་འགྲོ་བ་ཡིན་ན་ཨ་ནི་ང་ཚོ་བོད་མི་རིགས་ཟེར་བ་དེ་ད་རང་ཤི་རྒྱག་པ་དང་ཆ་ཆ་རྐྱང་བཟོ་གི་འདུག་ཟེར་བ་དེ། འོ་ད་དེ་དེ་འདྲའི་ཅིག་ཞུ་འདོད་བྱུང་། ད་རེས་སྟག་རྒན་མ་ཤི་གོང་ནས་བྱ་རོག་གི་མིག་བཀོལ་ཡི་གི་ལེ་ཚན་ཨ་ནི་25པ་དེ་ཡི་ནང་ལོགས་ལ་ཨ་ནི་བོད་རང་བཙན་འཐབ་རྩོད་པ་དེ་སྟག་རྒན་དང་། དེ་ཡི་གི་རང་བཙན་གྱི་ལྟ་བ་དང་ལངས་ཕྱོགས་དེ་ཚོ་དེ་ཡི་གི་མིག་དང་། ཨ་ནི་བྱ་རོག་དེ་ད་ལྟ་གི་ཚོགས་པ་གི་ཆ་ནས་བྱས་ན་དེ་བྱས། གང་ཟག་སྒེར་གྱི་ཆ་ནས་བྱས་ན་ཨ་ནི་གང་ཟག་མང་པོ་འཛུགས་བཙུགས་ཡ་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་དཔེ་མང་པོ་ཡོད་རེད། བོད་ཆོལ་ཁ་གསུམ་ཀ་གི་མི་ཡོད་རེད། འོ་དེ་གས་སྤྲད་བསྡད་ཀྱི་འདུག་ཟེར་མིག་བཀོལ་གྱི་འདུག་ཟེར། མིག་བཀོལ་སྟངས་དེ་ག་འདྲས་བཀོལ་གྱི་འདུག་ཟེར་བ་ཡིན་ན། རྒྱ་ནག་གི་ལས་འགུལ་སྤེལ་ཡ་ནང་བཞིན་མི་སྒེར་གཅིག་ཡིན་ན། ཨ་ནི་དེ་ཡི་གི་འབྲེལ་ཡོད་ཀྱི་ཚོགས་པ་ག་རེ་འདུག་དགེ་རྒན་ག་རེ་རེད་ཤག་ད་ནི་སྤུན་སྤུན་ཀྱག་ག་རེ་རེད་ཤག་ཨ་ནི་ནང་མི་ཉེ་ཚན་ག་རེ་འདུག་དེ་ཚོའི་བར་དུ་མར་དཀྲུག་ཤིང་རྒྱབ། ཨ་ནི་དེ་ཚོའི་གི་གནོན་ཤུགས་དེ་ཕར་ཕྱོགས་སྒང་ཐེབས་ཐུབ་ཀྱི་འདུག་ཟེར་ལས་འགུལ་སྤེལ་གྱི་འདུག་གཅིག་པ་གཅིག་རྐྱང་སྤེལ་གྱི་འདུག་མིག་བཀོལ་སྟངས་འདུག་སེ་རེད་ཤག་ད་ཚོགས་པ་ཡིན་ན་ད་ནི་ད་ག་རེ་བྱས་ཡོད་ཟེར་ན། འོ་འདུག་སེ་བྱས་ནས་ལས་ཀ་ལས་སྟངས་གཅིག་པ་རེད། ཚོགས་པ་ལ་ད་ག་རང་བྱས་ཀྱི་འདུག་ད་ཚོགས་པའི་གང་ཟག་སྒེར་གཅིག་ནང་ཚོགས་པའི་གི་ལས་འགུལ་གྱི་ཐོག་འདུག་སེ་བྱས་ཀྱི་འདུག་གང་ཟག་སྒེར་གྱི་ལས་འགུལ་གྱི་ཐོག་འདུག་སེ་བྱས་ཀྱི་འདུག་ད་དེ་ཚོ་སྤྲད་དེ་བྱས་ཀྱི་ཡོད་པ་དེ་བོད་རིགས་རྒྱ་ཆེན་མི་མང་གིས་ཤེས་དགོས་ཀྱི་འདུག་ཟེར། ག་རེ་ཟེར་ན་རྩ་བའི་ཆ་ནས་ང་ཚོ་བོད་རིགས་ཀྱི་ནང་ཆོས་དེ་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ནས་ད་ལྟ་ང་ཚོའི་གི་སྤྱི་ཚོགས་ཆུང་ཆུང་དེའི་ནང་ལོགས་ནང་ཨ་ནི་ང་ཚོས་བོད་དོན་འཐབ་རྩོད་ཀྱི་ཐོག་ལྟ་གྲུབ་བཞི་ད་འདུག་སེ་བྱས་ནས་ཁོང་གིས་བསམ་ཚུལ་བཏོན་གནང་ཡོད་རེད། ད་ལྟ་གྲུབ་བཞི་ཀ་དེ་ཡག་པོ་ཅིག་རེད། དབུ་མའི་ལམ་ཟེར་གྱི་ལྟ་གྲུབ་ཅིག་དང་། རང་བཙན་ཟེར་གྱི་ལྟ་གྲུབ་ཅིག་རང་བཙན་གཙང་མ་ཟེར་གྱི་ལྟ་གྲུབ་ཅིག་དང་། དེ་ནས་ད་བདེན་པའི་ཨུ་ཚུགས་ཟེར་གྱི་ལྟ་གྲུབ་ཅིག་དང་། རང་ཐག་རང་བཅད་ཟེར་གྱི་ལྟ་གྲུབ། ལྟ་གྲུབ་དེ་ཚོ་ཚང་མའི་གི་ནང་ཕན་ཚུན་འགལ་འདུ་ཟེར་བ་དེ་ཏིལ་འབྲུ་ཙམ་མེད། གཅིག་ཕན་གཅིག་གྲོགས་ཤ་སྟག་ཡིན། ད་དེའི་ནང་ལོགས་ནས་ག་རེ་བྱས་ཡོང་འདུག་ཟེར་བ་ཡིན་ན། ཨ་ནི་ལས་འགུལ་དེ་ཚོ་རྫུན་མ་སྤེལ་ནས་འདུག་སེ་བྱས་སླེབས་འོང་ངེས། ཨ་ནི་ཁྱད་པར་དུ་ཨ་ནི་དབུ་མའི་ལམ་རྫུན་མ་སྤེལ་མཁན། ད་ད་ལྟ་དབུ་མའི་ལམ་གྱི་རྫུན་མ་དེ་ནང་ལོགས་ནས་ད་དེ་རྫུན་མ་དེ་དངོས་གནས་རེད་མདོག་མདོག་བྱས་ནས་ཨ་ནི་ཁ་སང་ག་རེ་བྱས་ཡིན་འདུག་བཀའ་ཤག་རྫུན་མ། གྲོས་ཚོགས་རྫུན་མ། དེ་ནས་ད་ག་རེ་ལབ་དགོས་ཀྱི་རེད། ཁྲིམས་ཞིབ་ཁང་རྫུན་མ་གསུམ་ཀ་དེ་གསུམ་ཚང་བྱས་ནས་དེ་ནས་དབུ་མའི་ལམ་རྫུན་མའི་གི་ཚོགས་འདུ་ནང་ལོགས་ནང་མཉམ་ཞུགས་བྱས་དང་། ད་རྫུན་མ་དེ་རྫུན་མ་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཡོང་འདུག་རྫུན་མ་དེ་ཚོ། ད་རྫུན་མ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 ། ད་རྐུ་མ་དེ་ཚོ་རྐུ་མ་རྐུ་མ་ཁོ་རང་ཚོ་ཡང་ཁ་མཐུན་འགྲོ་གི་འདུག་ཇག་པ་ཇག་པ་ཇག་པ་ཁོ་རང་ཁ་མཐུན་འགྲོ་གི་ཡོད་ར། རྫུན་མ་རྫུན་མ་འདུག་ཟེར་ནས་ཁ་མཐུན་བྱས་ནས་ད་རྫུན་མ་རྐྱང་རྐྱང་འཕྲོ་ནས་ད་གནད་དོན་དེ་ང་ཚོའི་སྤྱི་ཚོགས་ནང་ལ་འདུག་སེ་འགྲོ་འདི་ཡོད། གཞི་རྩའི་གི་ཆ་ནས་ང་ཚོའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ཀྱི་ང་ཚོའི་བཙན་བྱོལ་སྤྱི་ཚོགས་འཇོན་ཟེར་མཁན་མེད་དེ་ན་ཨ་ནི་ད་ཆག་སྒོ་ནང་ཡིག་འདུག་ཟེར་རྫུན་མ་སྤེལ་མཁན་གྱི་སྡེ་ཚན་ཅིག་ཡོང་གི་འདུག་ད་དེ་སྐད་ཀྱི་རྫུན་མ་དེ་སྐད་བྲིས་དེ་གས་ད། བཙན་བྱོལ་སྤྱི་ཚོགས་ནང་མ་ཡལ་གྱི་བར་དུ་ནོ། ཨ་ནི་ཅིག་གཞིས་ལུས་རྒྱ་ཆེན་མི་མང་ཡིན་ན་སེམས་ཕམ་བྱས་ནས་བཞུགས་དགོས་བཟོ་ཚར་རེད་ཟེར། འོ་ད་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནས་ཡ་ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས།